ནི། སྲོང་བཙན་སྒམ་པོའི་དབུ་ལ་ཡང་འོད་དཔག་མེད་ཀྱི་ཞལ་ཟེར་ཡ་ཏན་ཞལ་ཡོད་པ་དེ་འདྲའི་དག་སྣང་ཏན་ཏན་ཡོང་གི་ཡོད་ཀྱི་རེད། དཔེར་ན་སྐུ་མདུན་སྐུ་གོང་མ། སྐུ་ཕྲེང་13པ། སྐུ་ཕྲེང་13པ་ཨ་ད་གསེར་ཀོང་རྡོ་རྗེ་འཆང་དེ་དུས་ཨ་ད་བླ་མ་ཞུ་ཞག་ད། མི་ད་ཁོ་རང་མི་ཕྱག་རྒྱ་མ་ཡོད་རེད། ཕྱག་རྒྱ་མ་དེ་ཁོ་རང་གི་དགེ་རྒན་ཁྲི་ངག་དབང་ནོར་བུས་དཔེ་དེ་ག་སོག་རེད། ཁོ་རང་གྲྭ་པ་ལོག་བྱས། ཁྲི་ངག་དབང་ནོར་བུ་འབྲས་སྤུངས་ལ་བཞུགས། རིན་པོ་ཆེ་ཁོ་རང་ད་དགའ་ལྡན་པའི་བླ་མ་རེད། རེད་དེ་ཁྲི་ངག་དབང་ནོར་བུ་འབྲས་སྤུངས་ལ་བཞུགས་ཀྱི་ཡོད་པ་འདི་ཙ་ནས་ཁོ་རང་ཟུར་ཟ་ལྷ་སར་བཞུགས། ཨ་ནི་ཁྲི་ངག་དབང་ནོར་བུའི་སྐུ་མདུན་ལ་ཞོགས་ཀས་པས་ནམ་མ་ལངས་གོང་ནས་ལྷ་ས་ནས་ཕེབས། ཡ་གི་འབྲས་སྤུངས་ཕེབས། ཨ་ནི་ཁྲི་ངག་དབང་ནོར་བུའི་གསུང་ཆོས་ཞུ་ཡ་ད་ག་ནང་བཞིན་གྱི་ནི་གལ་ཆེ་ཆེ་ཡ་ད་ཆུ་ལ་ཡ་ད་ཚང་མ་ལ་གནང་གི་འདུག་བ། བྱས་ནས་ད་འདུག་སེ་གནང་གི་ཡོད་རེད། ཙང་སྐབས་གཅིག་ཨ་ནི་ཉི་མ་གཅིག་ཨ་ནི་ཁོང་བསླབ་སྟོན་བྱུང་བ་རེད། ད་མདང་དགོང་དེ་མི་གི་ལྷ་ས་ལ་ཡ་ཁོ་རང་གནས་ཚང་འདྲ་ཅིག་ཡ་བསླབ་སྟོན་བྱུང་བྱས། དེ་ནས་སང་ཉིན་དེ་ད་ཤུགས་ཀྱིས་ཤུགས་ཀྱིས་ཤུགས་ཀྱིས་ལ་ཡ་འགྱོད་པ་སྐྱེས་ནས། ཨ་ནི་ཡ་གི་ཁྲི་ངག་དབང་ནོར་བུའི་སྐུ་མདུན་ལ་སླེབས་དང་ཁོང་གིས་དཔེ་དེ་ཕྱག་བཙལ་བྱས་བརྐྱངས་ཕྱག་བཙལ་ནས་ད་བཤགས་པ་ཕུལ་ཡ་བྱས། ཁྲི་ངག་དབང་ནོར་བུས་དེ་ནི་མཆོད་པ་བསྒྲིགས་བྱས། ད་ཁྱོད་འགྲིག་པ་རེད། ད་སྔོན་ཆད་ཡོད་རེད་བ། ཁྱོད་རང་ད་ཁྱོད་འགྲིག་པ་རེད། དེ་ཁྱོད་རང་དུས་སླེབས་ཀྱི་ཡོད། འགྲིག་པ་རེད་དེ་གསུངས་འདུག་བ། ས་བ་ག་ད་ཁོང་གསང་ཡུམ་ཡོད་དེ་རེད། གསང་ཡུམ་ཡོད་དེ་བཤད། དེ་འདྲའི་གི་ད་བླ་མ་མཚན་ལྡན་དེའི་སྐུ་གོང་མ་སྐབས་གཅིག་མཇལ་ཁ་ཅིག་ལ་ཕེབས་པའི་ཁ་ཐུག་ལ་ཡ། སྐུ་གོང་མ་སེམས་ཉིད་ངལ་གསོ་སྤྱན་རས་སེམས་ཉིད་ངལ་གསོ་ཅིག་གཟིགས་བྱས། ཨ་ནི་བྱ་ཡུན་གཅིག་ཙམ་བཞུགས་འདྲ། ཨ་དེའི་རིང་དེ་སེམས་ཉིད་ངལ་གསོ་དེ་ནས་ཨ་ནི་དབང་བཞི་བྱིན་རླབས་ཀྱི་ག་སོགས་རེད་པའི་དག་སྣང་གསལ་པོ་ཞེ་པོ་བྱུང་བྱས། ཨ་ནི་དེ་ནས་དེ་ག་ས་ཆུ་ཅི་ས་ནས་གསང་བ་རིན་པོ་ཆེ་ཨ་ནི་མར་མཇལ་ཁ་གྲུབ་ནས་མར་ཕེབས་དུས་ཙམ་ནས་ཞེ་པོ་གསུང་གི་ས་གསང་བ་རིན་པོ་ཆེ། ད་བླ་མ་འདི་བསམ་གྱིས་མི་ཁྱབ་པ་རེད་ཤག་ཡིན་ནའི་ད་སྐུ་ཚེ་འདི་སྐུ་མཉེལ་པོ་ཞེ་པོ་ཡོང་ས་རེད་ཟེར་ནས་འོ་དེ་གསུང་གི་འདུག་ཟེར་ན་ད། གསེར་ཀོང་རིན་པོ་ཆེ་ཁོ་རང་ནི་ཐུན་མོང་མ་ཡིན་པ་ཅིག་གི་ད་ག་ཚོད་རེད་མིན་རྟོགས་པ་མཐོན་པོ་ཆགས་ཡོང་དུས་ཙང་ནས་ཨ་ནི་མི་ཡུལ་རྟེན་གཉིས་པོ་དེ་འཕྲད་ཡོང་དུས་ཨ་ནི་སྤྱན་རས་གཟིགས་སེམས་ཉིད་ངལ་གསོ་ལ་ཟེར་གྱི་ཡོད་རེད། དེ་ཨ་ནི་སྐུ་གོང་མ་མི་ཚང་མ་ལོག་སེམས་ཉིད་ངལ་གསོ་ལ་ཟེར་ཡ་ཐུབ་ཡ་ཡོད་མ་རེད་པ་ད། དེ་ཙང་ཀ་སྲོང་བཙན་སྒམ་པོའི་དབུའི་འོད་དཔག་མེད་ཀྱི་སྣང་བརྙན་འདི་དེ་འདྲ་ཞིག་ཡིན་གྱི་རེད་མ་གཏོགས་ཡོངས་གྲགས་རང་བྱས་བྱས་དེ་ཤ་ཚོགས་སྐྱེས་བསྡད་པ་སོགས་ཅིག་ཡིན་པ་ཡིན་ན་ཨ་ནི་འོད་དཔག་མེད་དེ་གསུང་བྱོན་གྱི་ཡོད་འགྲོ་མེད་འགྲོ། ཨ་ནི་འོད་དཔག་མེད་དེ་གི་ལྗགས་དེ་ག་འདྲ་ཞིག་འགྲོ་དེ་འགུལ་མིག་དེ་ག་འདྲ་ཞིག་འགྲོ། ཨ་ནི་སྲོང་བཙན་སྒམ་པོའི་ཀླད་པའི་དཀྱིལ་མ་ཨ་ནི་འོད་དཔག་མེད་ཀྱི་མིག་པ་དེ་མ་ཡོད་འགྲོ་དེ་འདྲ་ཨ་ཡིན་མ་ཡིན་ད་ཐེ་ཚོམ་ཞིག་ཟ་ཡིན་འགྲོ་ཡིན། རེད་བ།